འོ་ཚང་མ་ལོ་ལ་མཛའ་བརྩེ་དང་ལྡན་པའི་ངང་འཚམས་འདྲི་ཞུ། ཁྱེད་རྣམ་པ་ཚོའི་ཆ་ཚང་སྐུ་གཟུགས་བདེ་ཐང་ཡོད་ཤག་རེད། ང་བཀྲ་ཤིས་ཚུལ་ཁྲིམས་ཡིན། སླར་ཡང་མཇལ་བ་དགའ་པོ་བྱུང་། ཨ་ནི་ད་རིང་གི་བརྙན་འཕྲིན་དེ་ག་རེ་སྐོར་ནས་ཡིན་ཟེར་གྱི་ཞུས་པས་ན། ཉེ་ཆར་རང་བལ་ཡུལ་ནང་ལོགས་ལ་ངོ་རྒོལ་ཆེན་པོ་ཅིག་བྱུང་བ་རེད་བ། འོ་དེ་ངོ་རྒོལ་གྱི་སྐབས་ན་ད་སྐབས་དེ་དུས་ཙམ་པ་གི་དཔོན་པོ་གཉིས་དང་། ཨ་ནི་སྐབས་དེ་དུས་ཙམ་པ་གི་གཞུང་གི་འགལ་ཟླ་ཚོགས་པ་ཨོ་པོ་ཛི་ཤན་པར་ཊི་གཅིག་གི་ཚོགས་གཙོ་བཅས་བྱས་ད་མི་གསུམ་གྱི་ནང་ནས་ཨ་ནི་དངུལ་མང་པོ་ཞིག་བཏོན་ཡོང་བ་རེད་བ། འོ་དེ་ནི་དངུལ་མང་པོ་དེ་འདྲས་ག་བ་ནས་སླེབས་པ་རེད། ད་ནི་ཁོ་རང་ཚོ་ལ་ནི་ཉེས་ཆད་དེ་འདྲས་ཕོག་གི་རེད་ཕོག་གི་མ་རེད། ཕོག་ན་ནི་ག་རེ་ཕོག་གི་རེད། ག་ཚོད་ཅིག་ཕོག་གི་རེད་ཟེར་ཡ་གི་སྐོར་ནང་གོ་སླ་བའམ་གོ་བདེ་པོ་གི་ཐོག་ནས་དབྱེ་ཞིབ་འདྲ་པོ་ཅིག་བྱས་ཡིན། ད་འོ་དེ་མ་ཞུ་གོང་ལ་རྣམ་པ་ཚོ་ལ་ནི་གནས་ཚུལ་གསར་བ་ཅིག་ཞུ་ཡ་འདུག་ར། འོ་དེ་དེ་ག་རེ་ཡིན་ཟེར་གྱི་ཞུས་པས་ན། ཁ་སང་ངོ་རྒོལ་གྱི་ཉིན་གཉིས་པ་དེ་ལ། ཀེ་པི་ཤར་མ་ཨོ་ལི་གིས་སྲིད་བློན་ནས་དགོངས་པ་ཞུས་པ་རེད་བ། ཨ་ནི་ཁོས་དགོངས་པ་ཞུ་མ་ཐག་འཕྲལ་སེལ་གྱི་གཞུང་སླེབས་པ་མ་རེད་བ། ཁོས་དགོངས་པ་ཞུས་རྗེས་ཉི་མ་གསུམ་རྗེས་ལ་གཞི་ནས་ད་འཕྲལ་སེལ་གྱི་གཞུང་སླེབས་པ་རེད་བ། ད་འོ་དེ་བར་དུ་ན་བར་སྟོང་ག་ཚོད་ཡོད་རེད། ཉི་མ་གསུམ་ཡོད་རེད། འོ་དེ་བར་སྟོང་གི་རིང་ག་ན་ཨ་ནི་རྒྱ་གར་གཞུང་བྱས། ཨ་རི་གཞུང་བྱས། ཨ་ནི་རྒྱ་གཞུང་། འོ་དེ་གསུམ་གྱིས་ཨ་ནི་ད་སོ་སོ་གི་དམག་མི་དེ་ནི་བལ་ཡུལ་ནང་ལོགས་ལ་བཏང་ཡས་ཀྱི་རྩིས་དེ་འདྲ་བརྒྱབ་བསྡད་པ་རེད་ཟེར་བྱས། སྐད་ཆ་དེ་འདྲའི་བཟོ་འདྲ་ཅིག་བཏོན་ཡོང་གི་འདུག་རོ། ཨ་ནི་ག་རེ་བྱས་ནས་མ་བཏང་པ་རེད་ཟེར་གྱི་ཞུས་པས་ན། རྒྱལ་ཁབ་གཅིག་རོ། སྟོབས་ཤུགས་ཅན་ཆགས་མ་ཆགས་ཟེར་ཡ་དེ་རྒྱལ་ཁབ་དེ་གི་གསང་བའི་ལས་དོན་ཚོགས་པ་བྱས། ཨ་ནི་ཉེན་རྟོག་པ་བྱས། དམག་མི། ད་འདི་གསུམ་དེ་གཅིག་ཏུ་ལངས་བྱས་རོ། མཐུན་སྒྲིལ་བྱེད་ཐུབ་པ་ཅིག་དགོས་ཀྱི་རེད་ལ། ཁོང་ཚོ་གསུམ་མཐུན་སྒྲིལ་བྱེད་ཐུབ་པ་ཡིན་ན། ད་གཞི་ནས་རྒྱལ་ཁབ་དེ་ནི་སྟོབས་ཤུགས་ཅན་དེ་འདྲའི་ཆགས་འགྲོ་གི་རེད་ལབ། ད་དེ་དུས་ཙམ་པ་ལ་གསང་བའི་ལས་དོན་ཚོགས་པ་ཡིས་ལག་པ་བརྐྱངས་རེད། ཨ་ནི་འོ་དེ་རྗེས་ལ་ད་ཉེན་རྟོག་པ་གིས་ཡང་ལག་པ་བརྐྱངས་རེད། ད་ལྷག་ཡ་སུ་ལྷག་རེད། དམག་མི་ལྷག་རེད་བ། ཨ་ནི་ད་ཁོང་ཚོ་གིས་འོ་དེ་སྒུག་བསྡད་རེད་ལབ་ཀྱི་རེད་ད། དམག་མི་གིས་ལག་པ་བརྐྱངས་མ་ཐག་ང་ཚོ་ནང་ལོགས་ལ་འཛུལ་གྱི་ཡིན་ཟེར་གྱི་འོ་དེ་རྩིས་བརྒྱབ་བསྡད་རེད་ལབ་ཀྱི་རེད། ད་དམག་མི་གིས་ལག་པ་མ་བརྐྱངས་བྱས་ཨ་ནི་ཁོ་ཚོ་ད་ནང་ལོགས་ལ་ནི་འཛུལ་མ་ཐུབ་བྱས་ནི་འོ་དེ་འདྲ་བྱས་བྱས་ད་བསྡད་བསྡད་པ་རེད་ཟེར་གྱི་འོ་དེ་ལབ་ཀྱི་རེད་ད། ཨ་ནི་ད་འདི་བར་དུ་ན་ང་ཚོ་གཞན་པ་ཅིག་ངེས་པར་དུ་ག་རེ་ཧ་གོ་དགོས་རེད་ཟེར་ན་རོ། བལ་ཡུལ་གྱི་རྩ་ཁྲིམས་གཞིར་བཟུང་བྱས་པ་ཡིན་ན་རོ། སྲིད་བློན་གྱི་དགོངས་པ་ཞུ་བ་ཡིན་ན། འོ་དེ་སྲིད་བློན་གྱི་དགོངས་པ་ཞུས་ནས་ཨ་ནི་སྲིད་བློན་གསར་པ་མ་སླེབས་བར་དུ། འོ་དེ་དགོངས་པ་ཞུ་མཁན་སྲིད་བློན་ཁོ་རང་གིས་ཨ་ནི་སྲིད་བློན་གྱི་ད་ཚབ་བྱས་ནས་བསྡད་དགོས་རེད་ཟེར་གྱི་འོ་དེ་འདྲ་བཟོ་འདྲ་ཅིག་ལབ་ཀྱི་འདུག་ར། ད་དེ་དུས་ཙམ་པ་ད་ཚབ་བྱས་ཟེར་ཡོད་མ་རེད་ད། ཁོ་རང་ཁོ་རང་ད་སོ་སོ་གི་སྲོག་སྐྱབས་པའི་གི་ཆེད་དུ་ད་ཕར་བྲོས་འགྲོ་ཚར་བ། འོ་དེ་འདྲ་རེད་ཤག་ད་གནས་ཚུལ་གསར་པ་བཟོ་འདྲ་ཅིག་བྱས་པས་ན་རོ། ད་ནི་ད་རིང་གི་ད་བརྗོད་གཞི་གང་ཅིག་སླེབས་པ་ཡིན་ན་ནི་ད་མི་གསུམ་གྱི་ནང་ནས་ད་ག་རེ་ཟེར་རེད། དངུལ་མང་པོ་དེ་འདྲ་ཐོན་ཡོང་བ་རེད་ཟེར་གྱི་ལབ་ཀྱི་རེད། ད་འོ་དེ་མི་གསུམ་དེ་སུ་སུ་རེད་ཟེར་གྱི་ནི་རེ་རེ་གཅིག་གཅིག་ཞུས་པས་ན། དང་པོ་ད་ཤེར་བྷ་དུར་དེའུ་པ། ཤེར་བྷ་དུར་དེའུ་པ་དེ་ང་ཚོ་གི་ད་བལ་ཡུལ་ནང་ལོགས་ལ་སྲིད་དོན་ཚོགས་པ་མང་པོ་ཅིག་ཡོད་པའི་ནང་ནས། དམངས་གཙོ་ཚོགས་པ། Congress Party། འོ་དེ་Congress Party གི་ག་རེ་ཟེར་རེད། ཚོགས་གཙོ་ཅེར་མེན་ཅིག་ཡིན་ཟེར་བྱས་ལབ་ཀྱི་རེད། ཨ་ནི་ཁོས་Congress Party དེ་བལ་ཡུལ་ནང་ལོགས་ལ་དམངས་གཙོ་ཚོགས་པ་མང་པོ་ཅིག་ཡོད་པའི་ནང་ནས་དམངས་གཙོ་ཚོགས་པ་ཆེ་ཤོས་འམ་ད་ག་རེ་ཟེར་རེད། ཨང་དང་ཤོས་བཟོ་འདྲ་ཅིག་རེད་ཟེར་བྱས་འོ་དེ་འདྲ་བཟོ་འདྲ་ལབ་ཀྱི་རེད། མ་ཟད་པའི་ཨ་ནི་ཤེར་བྷ་དུར་དེའུ་པ་ཁོ་དེ་ཁ་སང་ད་སྲིད་བློན་སུ་རེད། ཀེ་པི་ཤར་མ་ཨོ་ལི་རོ། ཀེ་པི་ཤར་མ་ཨོ་ལི་གི་སྐབས་ཚར་བ་དང་ཨ་ནི་སྲིད་བློན་གསར་པ་དེ་ཁོ་སླེབས་ཡ་རེད། སྤྱིར་བཏང་བྱས་ན། ད་འོ་དེ་བར་དུ་ན་ནི་ད་ཇེན་ཛི་གུ་རུབ་ཀྱི་ངོ་རྒོལ་འདྲ་པོ་བྱས་བྱས་ནི་ཁོ་རང་ཚོ་གི་ད་གཞུང་དེ་མགོ་རྟིང་སློག་འོ་དེ་བྱས་བྱས་ནི་ད་ཁོ་སྲིད་བློན་ལ་ཡོང་ཡ་མ་རག་པ་རེད་བ། སྐབས་དེ་དུས་ཙམ་པ་གི་གཞུང་དེ་ག་རེ་ཟེར་རེད། མཉམ་བསྲེས་གཞུང་ཡིན་ཟེར་བྱས་འོ་དེ་འདྲ་བཟོ་འདྲ་ཅིག་ལབ་ཀྱི་རེད། མཉམ་བསྲེས་གཞུང་ཟེར་ཡོང་དུས་ཙམ་པ་ལ་Coalition Government ཟེར་བ་རང་ཚོ་དབྱིན་ཇིའི་ཐོག་ནས་བྱས་པས་ན། མཉམ་བསྲེས་གཞུང་ཟེར་ཡ་དེ་ད་ག་རེ་ཟེར་དགོས་རེད། གཞུང་བཟོ་ཡ་གི་ཆེད་དུ་སྲིད་དོན་ཚོགས་པ་གཅིག་གིས་ཨ་ནི་ད་འོས་བསྡུ་དེ་འདྲས་མ་རག་པ་ཡིན་ན། ཨ་ནི་སྲིད་དོན་ཚོགས་པ་གཉིས་མཉམ་དུ་བསྲེས་བྱས་མཉམ་དུ་བསྒྲིགས་བྱས། ཨ་ནི་གཞུང་གཅིག་བཟོས་པས་ན། འོ་དེ་འདྲས་ཀྱི་གཞུང་དེ་ལ་ད་མཉམ་བསྲེས་གཞུང་ཟེར་བྱས་འོ་དེ་ལབ་དགོས་རེད་བ། འོ་དེ་འདྲས་བྱས་བྱས་ད་གཞུང་བཟོས་པས་ན་ཨ་ནི་སྲིད་དོན་ཚོགས་པ་གཉིས་ཀ་གི་ད་ཚོགས་གཙོ་དེ་ཨ་ནི་སྲིད་བློན་སྒང་ལ་འགྲོ་ཡ་ཡོད་རེད་ཟེར་བྱས་འོ་དེ་འདྲས་བཟོ་རེད་ཅེས་ལབ་དགོས་རེད། འོ་དེ་བྱས། ཨ་ནི་གཉིས་པ་དེ་ད་དི་པག་ཁར་ག། དི་པག་ཁར་ག་དེ་ཨ་ནི་ད་ལྟ་ཀོང་རེས་པར་ཊི། དམངས་གཙོ་ཚོགས་པ་ཀོང་རེས་པར་ཊི་གི་ཨ་ནི་ཁོ་ཚོགས་མི་ཅིག་རེད། ཁ་སང་གི་གཞུང་དེ་ད་ཁོ་རང་གི་ཚོགས་གཙོ་གི་གཞུང་ཅིག་ཡིན་པ་སོང་ཙང་ཨ་ནི་ཁོ་ལ་ཡང་ད་དཔོན་པོ་བྱེད་ཀྱི་གོ་སྐབས་ཅིག་རག་པ་རེད་ཟེར་བྱས་འོ་དེ་འདྲ་བཟོ་རེད་ཅེས་ལབ་དགོས་རེད། དེ་དུས་ཙམ་པ་ད་ཁོ་དཔོན་པོ་དེ་ག་རེའི་དཔོན་པོ་རེད་ཟེར་བས་ན། ནུས་ཤུགས་དང་ཆུ་འབྱུང་ཁུངས་ལ་སོགས་པ་གི་ཨ་ནི་དཔོན་པོ་རེད་ཟེར་བྱས་འོ་དེ་འདྲ་བཟོ་རེད་ཅེས་ལབ་དགོས་རེད། ཁོའི་ནང་ནས་ད་དཔེ་ཆ་མང་པོ་ཞིག་བཏོན་ཡོང་གི་རེད་བ། ཨ་ནི་གསུམ་པ་དེ་པྲ་ཅནྡྲ། ད་པྲ་ཅནྡྲ་དེ་སྐད་གྲགས་ཆེན་པོ་རེད་བ། यो सबै यो पैसाको रुम हो। यो सानो चाहिँ होइन, यो सबै पैसा हो। यो सबै यो पैसा जलिरहेको चाहिँ होइन। ཁོ་ཡང་ད་ལྟ་ཚོགས་གཙོ་ཅིག་རེད། ཆེར་མེན་ཅིག་རེད། བལ་ཡུལ་ནང་གི་ད་ལྟ་སྲིད་དོན་ཚོགས་པ་ད་མང་པོ་ཅིག་ཡོད་པའི་ནང་ནས་ཨ་ནི་དམར་ཤོག་ཚོགས་པ་གཅིག་གི་ཨ་ནི་ཁོ་ཚོགས་གཙོ་ཅིག་ཡིན་ཟེར་བྱས་འོ་དེ་འདྲ་བཟོ་རེད་ཅེས་ལབ་དགོས་རེད། ཁོ་རང་གི་ཚོགས་པ་དེ་དམར་ཤོག་ཚོགས་པ་ནང་ནས་ད་ལྟ་ཨང་གཉིས་པ་བཟོ་རེད་ཅིག་རེད་ཟེར་བྱས་ལབ་དགོས་རེད། ཨང་དང་པོ་དེ་ང་ཚོ་ཨེ་མ་ལེ་རེད་བ། འོ་དེ་རེད་ད། ཨ་ནི་ད་ཁོང་ཚོ་གསུམ་ནང་ནས་ད་དང་པོ་ཤེར་བྷ་དུར་དེའུ་པ་གི་ནང་ནས་རོ། ཨ་ནི་དཔེ་ཆ་མང་པོ་དེ་འདྲས་ག་འདྲས་བྱས་ནས་ཐོན་ཡོང་པ་རེད་ཟེར་བྱས། འོ་དེ་སྐོར་ན་ཅིག་ཞུས་པས་ན། ད་དེ་དུས་ཙམ་པ་ལ་ཆོས་ལུགས་ནང་ད་ངོ་རྒོལ་མང་པོ་ཞིག་བྱུང་པ་རེད་བ། མང་པོ་ལབ་ཡོང་དུས་ཙམ་པ་ད་གང་ལྟར་ངོ་རྒོལ་ཆེན་པོ་དེ་འདྲས་བྱུང་པ་རེད་བ། སྤྱིར་བཏང་བྱས་ན་ད་དེ་དུས་ཙམ་པ་ལ་ཤེར་བྷ་དུར་དེའུ་པ་དང་ཤེར་བྷ་དུར་དེའུ་པ་གི་སྐྱེ་དམན་གཉིས་དེ་བྲོས་འགྲོ་དགོས་ཡ་དེ་རེད། ཡིན་པས་ན་ད་ཁོང་ཚོ་མ་བྲོས་བྱས་ནང་ལོགས་ལ་བསྡད། སོ་སོ་གི་ནང་ལ་ཕར་བསྡད། ཨ་ནི་འོ་དེ་བར་ན་ད་ཨ་ནི་ངོ་རྒོལ་ཚོགས་པ་ཁོ་རང་ཚོ་གི་ཨ་ནི་ལག་པ་ན་ཐེབས་བྱས། ཨ་ནི་ཁྱོ་ག་སྐྱེ་དམན་གཉིས་ཀ་ལ་ཁ་མེད་སྣ་མེད་ཅིག་བརྒྱབ་ར། ད་ཤི་མི་ཤི་བརྒྱབ། ཁྲག་ཁོ་ར་མར་འདོན་བཅུག་ད་བསད་འགྲོ་བསད་འགྲོ་བྱས་ཡོང་དུས་ཙམ་པ་ལ་ནི་ད་དམག་མི་གིས་བརྒྱབ་རོ། དམག་མི་གིས་བརྒྱབ་བྱས་ད་ཁྱེར་འགྲོ་བ་རོ། རྗེས་ལ་ད་ངོ་རྒོལ་ཚོགས་པ་ཁོང་ཚོ་གིས་ད་དེ་ཤེར་བྷ་དུར་དེའུ་པ་ཁོས་དེ་ནང་ཅིག་སྔོག་ཡོང་དུས་ཙམ་པ་ད་ནང་ལོགས་ལ་ག་བ་ག་ས་ན་ད་པེ་ཤ་རྐྱང་རྐྱང་དངུལ་རྐྱང་རྐྱང་འདུག་ཟེར་བྱས་འོ་དེ་འདྲ་བཟོ་རེད་ཅེས་ལབ་དགོས་རེད། ད་དངུལ་ག་བ་ག་བ་འདུག་ཟེར་བྱས་ཅིག་ཞུས་པས་ན་རོ། གཅིག་ལོ་ཀར་དངུལ་སྒམ་བྱས། ང་ཚོ་གི་དངུལ་བཅུག་ས་གི་ལྕགས་ཀྱི་སྒམ་དེ་ནི་དམིགས་བསལ་གྱི་ལས་དོ། ཨ་ནི་གཉིས་པ་དེ་ད་རུམ་ཤ། ད་འོ་དེ་ཁོ་རང་གི་ཁང་པ་ནང་ལོགས་ལ་ཤ་མང་པོ་ཅིག་ཡོད་ས་རེད་བ། ད་ཤ་མང་པོ་ནང་ནས་ཤ་གཅིག་དེ་པེ་ཤ་གཅིག་པུ་བཅུག་ཡས་ཀྱི་ཆེད་དུ་དེ་འདྲ་བྱས་ནས་བཟོས་བཞག་པ་རེད་ཟེར་བཟོ་རེད་ཅེས་ལབ་ཀྱི་འདུག་རོ། འོ་དེ་ཡིན་པ་སོང་ཙང་ནི་ཤ་འདི་གི་མགོ་ཁོ་རང་ཨ་ནི་ལྕགས་པོ་དེ་འདྲ་བཟོས་བཞག་ལབ་ཀྱི་འདུག་ཨ་ནི་ད་ངོ་རྒོལ་ཚོགས་པ་ཁོ་རང་ཚོ་གིས་ཨ་ནི་འོ་དེ་ལྕགས་པོ་ཆ་ཚང་ཕར་གཏོར་བྱས་ནང་ལོགས་ལ་ལྟ་ཡོང་དུས་ཙམ་པ་ལ་ཨ་ནི་པེ་ཤ་རྐྱང་རྐྱང་དེ་འདྲ་འདུག་ཟེར་བྱས་འོ་དེ་འདྲ་བཟོ་རེད་ཅེས་ལབ་ཀྱི་འདུག་ཨ་ནི་གསུམ་པ་དེ་ད་ཝལ་གྱང་། ང་ཚོ་གི་རྩིག་པ་གྱང་ཡོད། ཁོ་ཚོ་གིས་ད་དང་པོ་ཁང་པ་བཟོས་དུས་ཙམ་པ་ལ་ཁོ་རང་ཀུན་སློང་ཁོ་རང་ད་ག་རང་ཡོད་ས་རེད་བ། ད་ང་ཚོ་གིས་ད་རྩིག་པ་དེ་ག་འདྲས་བཟོ་རེད་ཅེས་བཟོས་དགོས་རེད་ལབ་པ་ཡིན་ན། ད་དེ་བར་ན་བར་སྟོང་ཡོད་རྒྱུ་ཅིག་བར་སྟོང་ཡོད་པ་ཡིན་ན་དེ་བར་ན་ག་ཚོད་རེད། ཅ་ལག་དང་པེ་ཤ་དང་ག་རེ་སྦས་ནས་སྦས་ཆོག་ཆོག་ཡོད་རོ། འོ་དེ་ཡིན་པ་སོང་ཙང་ནི་བར་སྟོང་ཡོད་རྒྱུ་ཅིག་བཟོ་གི་ཡིན་ཟེར་བྱས་ཁོ་ཚོ་གིས་ཀུན་སློང་ཁོ་རང་དེ་ག་རང་འཁྱེར་བྱས་དེ་འདྲས་ཅིག་བཟོས་ཡིན་ས་རེད། འོ་དེ་ནི་གྱང་རྒྱབ་ལོགས་ན་པེ་ཤ་རྐྱང་རྐྱང་འདུག་ཟེར་བྱས་འོ་དེ་འདྲ་བཟོས་ཟེར་ལབ་ཀྱི་ཡོད་རེད། ཨ་ནི་བཞི་པ་དེ་ཁང་པ་ནང་ལོགས་ལ་ཁོ་རང་ས་དོང་དེ་འདྲ་བརྐོས་ཡོད་ཤག་ཨ་ནི་ས་དོང་འོག་ན་ད་པེ་ཤ་རྐྱང་རྐྱང་། འདུག་ཟེར་བྱས་འོ་དེ་འདྲ་སུ་རེད་ཅེས་ལབ་དགོས་རེད། ད་དེ་དུས་ཙམ་པ་ལ་ནི་ངོ་རྒོལ་ཚོགས་པ་ཁོ་རང་ཚོ་ད། ཁོ་རང་ཚོ་ཡིས་ད་དངུལ་ཆ་ཚང་གཅིག་མཐོང་བ་རེད་བ། དངུལ་མཐོང་ཚར་ཤུལ་ལ་ད་སུ་དང་སུ་ཡིན་ནའི་སྨྱོ་འགྲོ་གི་རེད། ཁོ་རང་ཚོ་ནི་ད་སོ་སོ་གིས་ད་འཁྱེར་ཐུབ་ཆེ་ཆ་ཚང་ད་འཁྱེར་འགྲོ་གི་རེད། ཨ་ནི་འཁྱེར་མ་ཐུབ་པ་ཆ་ཚང་ནི་འོ་དེ་ནང་ལ་ཕར་བཞག་བྱས་རེད་བ། ཤེར་བ་དུར་སྡོད་པ་གི་ནང་ལ་ད་ག་རང་ཕར་བཞག་བྱས། ཨ་ནི་ད་ཕྱི་ལོགས་ནས་མེ་སྲེག་བཏང་བཞག་པ་རེད། ཁང་པ་མེ་སྲེག་བཏང་བཞག་པ་རེད་ཟེར་ཅིག་ལབ་དགོས། ཨ་ནི་མེ་སྲེག་བཏང་རྗེས་ཉི་མ་གཉིས་རྗེས་ལ་ད་གསར་འགོད་པ་དང་ནི་ས་གནས་མི་མང་འདི་ཚོ་ཁྱིམ་ཆས་འདི་ཚོ་ཅིག་ཕར་འགྲོ་ཅིག་ཅིག་བལྟས་ཡོང་དུས་ཙམ་པ་ལ་ད་ག་བ་ག་ས་ན་མེ་གིས་ཚིག་རྒྱུ་པེ་ཤ་རྐྱང་རྐྱང་དེ་འདྲས་འདུག་ཟེར་ཅིག་འོ་དེ་འདྲས་སུ་རེད་ཅེས་ལབ་དགོས་རེད། ད་ང་ཚོ་ཡིས་ད་བརྙན་འཕྲིན་ནང་ལོགས་ལ་མང་པོ་ཞིག་མཐོང་བ་རེད་བ། གསར་འགྱུར་དང་འོ་དེ་བ་མང་པོ་མང་པོ་ཞིག་མཐོང་བ་རེད་བ། ཨ་ནི་གསར་འགོད་པ་ཚོ་གིས་ད་འོ་དེ་མེ་གིས་ཚིག་པའི་དངུལ་ནང་ནས་ད་དེ་རྗེས་མ་ད་ཞིབ་འཇུག་ལྷན་ཚོགས་ཁོ་རང་ཚོ་ལ་ཕན་ཐོགས་ཡས་ཀྱི་དངུལ་དེ་ཚོ་ཡོད། ཕན་ཐོགས་ཡས་ཀྱི་དངུལ་ཟེར་ཡོང་དུས་ཙམ་པ་ད་ཨང་གྲངས་ཡོད་རྒྱུ། དངུལ་ཁང་ནང་ང་ཚོ་ཨང་གྲངས་ཡོད་ར། འོ་དེ་ཨང་གྲངས་ཡོད་རྒྱུ་གི་དངུལ་ཆ་ཚང་ཡར་བསྡུས་བྱས། བསྡུ་རུབ་བྱས་བྱས། ཨ་ནི་ཞིབ་འཇུག་ལྷན་ཚོགས་ཁོང་ཚོ་གི་ལག་པ་ན་དེ་འདྲ་ཅིག་སྤྲད་པ་རེད་ཟེར་བྱས་འོ་དེ་འདྲ་སུ་རེད་ཅེས་ལབ་དགོས་པ་རེད། ཨ་ནི་དེ་དུས་ཙམ་པ་ལ་ད་གསར་འགོད་པ་དང་ས་གནས་མི་མང་ཁོ་རང་ཚོ་ཡིས་རོ། ད་མེ་གིས་ཚིག་པའི་ཨ་ནི་དངུལ་དེ་ཚོ་ཅིག་ལྟ་ཡོང་དུས་ཙམ་པ་ལ་རོ། དངུལ་ཆུང་ཤོས་དེ་ཡོད་ཡ། ཆུང་ཤོས་དེ་སྒོར་མོ་50་རེད་ཤག་གཞན་པ་ཆ་ཚང་ད་སྒོར་མོ་500་དང་ཨ་ནི་སྒོར་མོ་1000་དང་ཨ་ནི་ཨ་མེ་རི་ཀན་ཌོ་ལར་འོ་དེ་འདྲའི་རྐྱང་རྐྱང་རེད་ཤག་ཨ་ནི་ད་ལྟ་ཞིབ་འཇུག་ལྷན་ཚོགས་ཁོ་རང་ཚོ་ལ་ད་ལྟ་སྤྲད་ཡོད་རེད། ཁོ་ཚོ་ཡིན་པས་ནས་ད་ལྟ་ཞིབ་འཇུག་བྱས་དང་བྱེད་བཞིན་པ་ཅིག་རེད་ཟེར་བྱས་འོ་དེ་འདྲ་སུ་རེད་ཅེས་ལབ་དགོས་རེད། ཨ་ནི་རྗེས་ལ་ད་ག་རེ་ཟེར་རེད། ཁོང་གིས་བྱུང་ཚར་ནས་ད་ཁོ་ཚོ་ལ་ད་ཉེས་ཆད་ག་རེ་སྤྲད་དགོས་འདུག་ད་གཞི་ནས་ཐག་གཅོད་རྒྱུ་རེད་བ། འོ་དེ་འདྲ་སུ་རེད་ཅེས་རེད། ད་བྱས་ན་ག་རེ་ཟེར་རེད། ད་དངུལ་མང་པོ་དེ་འདྲས་རོ། ག་འདྲས་བྱས་ནས་སླེབས་པ་རེད་ཟེར་གྱི་ཅིག་ཞུས་པས་ན་རོ། སྤྱིར་བཏང་འདི་ད་ཆ་ཚང་ད་འདི་རེད། ག་རེ་ཟེར་རེད། ལྐོག་རྔན་གྱི་དངུལ་རྐྱང་རྐྱང་རེད། ཤེར་བ་དུར་དེའུ་པ་ཟེར་ཡོང་དུས་ཙམ་པ་ལ་ད་ཁོ་དེ་ཞེ་དྲག་ཞེ་དྲག་ཁོའི་མིང་དེ་ཞེ་དྲག་ཞེ་དྲག་དེ་འདྲ་སླེབས་མ་རེད་ཡ། གསར་འགྱུར་དང་ག་བ་ཡིན་པས་ནས་དམིགས་བསལ་གྱི་ད་ཁོའི་མིང་དེ་འདྲ་ཅིག་སླེབས་མ་རེད། ད་མིང་མང་ཤོས་དེ་སུའི་ག་ཅིག་སླེབས་རེད་ཟེར་ན། ཤེར་བ་དུར་དེའུ་པ་གི་སྐྱེ་དམན་འདུག་ཨ་ཡ། ཨར་ཇུ་དེའུ་པ། འོ་དེ་ཨར་ཇུ་ར་ན་དེའུ་པ་གི་ད་ལེན་གོ་རེད་ལབ་གོ་རེད། ད་ལྐོག་རྔན་ཆ་ཚང་། ད་སྲིད་གཞུང་ཆ་ཚང་སོ་སོའི་ཁྱོ་ག་གི་སྲིད་གཞུང་རོ། ཨ་ནི་སྲིད་གཞུང་ཆ་ཚང་ད་སོ་སོ་གི་ཁྱོ་ག་གི་སྲིད་གཞུང་ཡིན་དུས་ཙམ་པ་ལ་ད་སོ་སོ་ག་རེ་བྱེད་ཀྱི་རེད་བ། རྒྱ་གར་སྐད་ཐོག་ནས་ཅིག་ཞུས་པས་ན་ད་ད་ལྟ་རོ་ཡ། ད་ལྟ་ད་དེ་དུས་ཙམ་པ་ལ་ག་རེ་བྱེད་ཀྱི་རེད་བ་ཡ། ཨ་ནི་ད་འོ་དེ་འདྲས་བྱས་བྱས་ད་ལྐོག་རྔན་དེ་འདྲས་ལེན་གོ་རེད་ལབ་གོ་རེད། ད་སྐྱེ་དམན་དེ་གིས། ད་ཁོའི་སྐྱེ་དམན་དེ་གི་ཨི་སི་ཀེན་ཌལ་གླེང་རྙོག་དེ་མང་པོ་ཞེ་པོ་ཡོད་རེད་ཡ། ད་འོ་དེ་ནང་ནས་ད་ཆ་ཚང་གཅིག་ཞུས་བསྡད་པས་ན་དུས་ཚོད་འགོར་རུ་རེད་རོ། འོ་དེ་ནང་ནས་ད་གཅིག་སྐད་གྲགས་ཆེ་ཤོས་གཅིག་ཞུས་པས་ན་རོ། ཁོས་2007་ནས་2018་བར་དུ་སོ་སོ་གི་ཁྱོ་ག་གི་སྲིད་གཞུང་ཡོད་དུས་ཙམ་པ་ལ། འབྲུག་པ་སྐྱབས་བཅོལ་བ་དེ་ཚོ་བཙོང་ནས་ཟ་རེད་ལབ་པ། ད་བཙོང་ནས་ཟ་ཟེར་ནས་ཙམ་པ་ལ་ག་འདྲས་ལབ་དགོས་རེད་ཟེར་ན་རོ། དེ་དུས་ཙམ་པ་ལ་ནི་མོས་ད་ལྟ་འབྲུག་པ་སྐྱབས་བཅོལ་བ་དེ་ཚོ་ལ་ཨ་ནི་ཨ་མེ་རི་ཀ་བྱས་ཁེ་ན་ཌ་བྱས་ཨ་སི་ཀྲོ་ལི་ཡ་འོ་དེ་བ་ཨ་ནི་བཏང་བཞག་པ་རེད། བཏང་བྱས་ད་ནི་ཁོ་ཚོ་རྩ་ནས་ཨ་ནི་ལྐོག་རྔན་ལེན་པ་རེད་ཟེར་བྱས་འོ་དེ་འདྲ་བཟོ་རེད་ཟེར་ལབ་དགོས། ད་ལྐོག་རྔན་ག་ཚོད་ཅིག་རག་པ་རེད་ལབ་པ་ཡིན་ན། ལྐོག་རྔན་ས་ཡ་25་ཐམ་པ་རག་རེད་ལབ་དགོས་རེད། བྱས་ན་ཨ་ནི་སྐྱབས་བཅོལ་བ། འབྲུག་པ་སྐྱབས་བཅོལ་བ་ག་ཚོད་ཅིག་བཏང་པ་རེད་ལབ་པ་ཡིན་ན། བལ་ཡུལ་ནང་གི་འབྲུག་པ་སྐྱབས་བཅོལ་བ་གཅིག་འབུམ་ཁྲི་མེད་8000་ཐམ་པ། ཁ་ཤས་ལ་ཨ་མེ་རི་ཀ། ཁ་ཤས་ལ་ཁེ་ན་ཌ། ཁ་ཤས་ལ་ཨོ་སི་ཀྲི་ལི་ཡ། འོ་དེ་འདྲས་བྱས་ཀྱང་བཏང་བ་རེད་ཟེར་བྱས། འོ་དེ་འདྲས་བཟོས་བྱས་ལབ་པ་རེད། ད་ལྟ་ད་བལ་ཡུལ་ནང་ལོགས་འབྲུག་པ་སྐྱབས་བཅོལ་བ་ག་ཚོད་ཅིག་མ་གཏོགས་ལྷག་ཡོད་མ་རེད་ལབ་ན། མི་7000་མ་གཏོགས་ལྷག་ཡོད་མ་རེད་ལབ་པ་རེད། དེ་དང་མཉམ་དུ་ད་ལྟ་ཞུ་ཡས་གཞན་པ་ཅིག་ལ་ནི་ད་ལྟ་བལ་ཡུལ་ནང་ལོགས་ལ་བསྡད་མཁན་གྱི་ད་ལྟ་འབྲུག་པ་སྐྱབས་བཅོལ་བ་ཁོ་རང་ཚོ་ལ་སྐྱབས་བཅོལ་བ་གི་ཤོག་གུ་དེ་འདྲས་ཁོ་རང་ཚོ་ལ་ཅིག་རག་ཡོད་ཤག་དཔེར་ན་ཁོ་རང་ཚོ་ལ་ད་ལྟ་པ་སི་པོར་དེ་སྤྲད་ཀྱི་ཡོད་ས་མ་རེད་བ། པ་སི་པོར་མེད་ཙང་ཤུགས་ལ་ད་ཡར་མར་ག་རེ་ཟེར་དགོས་རེད། འགྲུལ་བཞུད་བྱེད་ཡ་དང་དེ་འདྲ་འདི་མེད་པ་རེད་བ། སུའི་བརྒྱུད་ནས་རག་པ་རེད་ཟེར་བས་ན་ད་ལྟ་UNHCR འོ་དེ་གི་བརྒྱུད་ནས་ནི་ཁོ་རང་ཚོ་ལ་ཅིག་རག་པ་རེད། ཨ་ནི་ཁོ་རང་ཚོ་ལ་ད་UNHCR གི་བརྒྱུད་ནས་སྐྱབས་བཅོལ་བ་གི་ཤོག་གུ་དེ་རག་པ་ཡིན་ན། ང་ཚོ་གི་ད་བོད་པ་སྐྱབས་བཅོལ་བ་དེ་ཚོ་ལ་ག་ཅིག་ནས་མ་སྤྲད་པ་རེད་ལབ་ན། འོ་དེ་སྤྲད་དེ་ཨ་ནི་ད་ལྟ་རྒྱ་གཞུང་གིས་ད་ལྟ་བཀག་བཞག་པ་རེད་ཟེར་བྱས། འོ་དེ་འདྲ་ཚོ་རེད་ཅེས་ལབ་འདུག་རོ། གལ་སྲིད་ཨ་ནི་ཁོ་རང་ཚོ་ལ་ནི་སྐྱབས་བཅོལ་བ་གི་ཤོག་གུ་དེ་འདྲ་སྤྲད་པ་ཡིན་ན། ཨ་ནི་ཁྱོད་རང་ཚོ་ལ་ད་ལྟ་བར་དུ་ང་ཚོ་གི་སྤྲད་དེ་གི་ད་དེ་ག་རེ་ཟེར་རོགས་རམ་དེ་ཨ་ནི་རྦད་ཁོ་རང་བཅད་བཞག་གི་ཡིན་ཟེར་བྱས། ཨ་ནི་ཁོ་ཚོ་གི་སྡིགས་ར་དེ་འདྲ་སྤྲད་དགོས་རེད་ཟེར། བལ་ཡུལ་གཞུང་ལ། ཤེར་བ་དུར་དེའུ་པ་གི་སྐྱེ་དམན་གྱིས། འོ་དེ་འདྲས་བྱས་བྱས་ད་བལ་ཡུལ་ནང་གི་ད་འབྲུག་པ་སྐྱབས་བཅོལ་བ་དེ་ཚོ་ཨ་ནི་དེ་འདྲས་བྱས་བྱས་བཙོང་བྱས་ཨ་ནི་ལྐོག་རྔན་ས་ཡ་25་ཐམ་པ་དེ་འདྲས་བྱས་བྱས་ད་ཟས་པ་རེད་ཟེར་རོ། ཨ་ནི་དེའི་ལས་ཀ་དེ་མོ་ཡིས་ད་2007་ནས་བཟུང་2018་བར་དུ་ཨ་ནི་ཆ་ཚང་བྱས་ཚར་བ་བྱས། བྱས་བྱས་ད་ལྐོག་རྔན་གྱི་ཨ་ནི་པེ་ཤ་ཆ་ཚང་ཕར་ལེན། ཨ་ནི་རྗེས་ལ་ད་འདི་སྐད་ཆ་དེ་ཕྱི་ནས་ད་ག་དུས་མར་ཐོན་པ་རེད་ལབ་པ་ཡིན་ན། བལ་ཡུལ་ནང་ལོགས་ལ་ཡང་2023་ནང་ལོགས་ལ་ད་གཞི་ནས་འདི་སྐད་ཆ་དེ་མར་ཐོན་བྱས། ཨ་ནི་ད་ལྟ་ད་མོ་ལ་ཏོག་ཙམ་དཀའ་ལས་འཕྲད་དང་འཕྲད་བཞིན་པ་ཅིག་རེད། གླེང་རྙོག་འདི་གི་འོ་དེ་འདྲས་ཅིག་རེད་རོ། ད་གླེང་རྙོག་དེ་འདྲས་དེ་ད་མང་པོ་ཞིག་ཡོད་རེད། ད་འདི་ནི་ཅིག་བཤད་བསྡད་པ་ཡིན་ད་ད་དུས་ཚོད་འགོར་རོ། ད་ག་ལེ་ག་ལེ་བྱས་བྱས་དུས་ཚོད་རག་པ་ཡིན་ན་ནི་རྗེས་མ་དེ་བ་ཡང་ཅིག་བཤད་ཆོག་པ་བྱས། ད་དེ་བྱས། ད་ནི་པཱ་ལགས་མ་གིས་ད་དེ་འདྲས་བྱས་བྱས་ད་ལྐོག་རྔན་འདྲ་པོ་བྱས་རོ། ལྐོག་རྔན་འདྲ་པོ་ལེན་བྱས། ཨ་ནི་དངུལ་མང་པོ་དེ་འདྲས་བསགས། ཨ་ནི་དངུལ་མང་པོ་དེ་འདྲས་ད་ཨ་ནི་ག་རེ་ཟེར་རེད། ད་སོ་སོ་གི་བུ། ད་ཁོ་ཚོ་ལ་ད་བུ་གཅིག་མ་གཏོགས་ཡོད་མ་རེད། འོ་དེ་ནི་བུ་དེ་ལ་ག་རེ་ཟེར་རེད། ད་སྤྲད་དགོས་རེད་ལབ་དགོས་རེད། ཨ་ནི་བུ་དེ་ཡིན་པས་ནས་ད་འོ་དེ་པེ་ཤ་གི་ད་ལྟ་བར་དུ་ད་ག་རེ་ག་རེ་བྱས་པ་རེད་ཟེར་ན། ད་གཉིས་ཞུ་དགོས་རོ། སྤྱིར་བཏང་དེ་མང་པོ་ཞུ་བས་ད་གཉིས་ཞུ། གཉིས་དེ་ག་རེ་ཟེར་ན། གཅིག་དེ་ཁོའི་བཟོ་གྲྭ་ཁང་གཅིག་ནང་ལོགས་ལ་ད་ཁོ་རང་གི་ད་ནི་ཐོབ་སྐལ་70%་ཐམ་པ་ཡོད་རེད་ལབ་པ་རེད། ག་རེ་གི་བཟོ་གྲྭ་ཁང་ལབ་པ་ཡིན་ན་སེ་ནི་ཊ་རི་པེཌ་ལབ་ཀྱི་འདུག་བོད་སྐད་ཐོག་ནས་ཞུས་པ་ཡིན་ན་ཨ་ནི་བྱམས་ལྡན། འཕྲོད་བསྟེན་བྱམས་ལྡན། སེ་ནི་ཊ་རི་པེཌ། ང་ཚོའི་གི་བུད་མེད་དེ་ཚོའི་གི་ཟླ་མཚན་བབས་དུས་ཚང་མ་ལ་ཁྲག་བཀག་ཡས་ཀྱི་ཁྲག་བཀག་བྱེད་དེ་འདུག་འོ་དེ། མ་ཟད་པའི་འོ་དེ་བཟོ་གྲྭ་ཁང་གི་ཨ་ནི་ཚོགས་གཙོ་ཁོ་རང་གི་ད་ནི་བུ་ཡིན་ཟེར་གྱི་འོ་དེ་འདྲ་བཟོ་རེད་ཅེས་ལབ་དགོས་རེད། ཨ་ནི་གཉིས་པ་དེ་བལ་ཡུལ་གྱི་ད་ལྟ་ནགས་ཚལ་ཟེར་གྱི་ས་ཆ་ཅིག་ཡོད་ཡ། འདི་ང་ཚོ་གི་བྱ་རུང་ཁ་ཤོར་ནས་སྦག་སྦག་ནང་འགྲོ་བ་ཡིན་ན་སྐར་མ་15་ཙམ་མ་གཏོགས་ཐོབ་གི་མ་རེད། འོ་དེ་ནགས་ཚལ་ཟེར་ས་གི་ས་ཆ་ན་2024་ནང་ལོགས་ལ་བཟོས་ཚར་བ་རེད་ད། འོ་དེ་ཟ་ཁང་གསར་པ་ཅིག་སྒོ་ཕྱེ་རེད། ཐོག་བརྩེགས་བྱས་པ་ཡིན་ན་ཐོག་བརྩེགས་19་རེད། སྐར་མ་བྱས་པ་ཡིན་ན་ལྔ་བྱས་པ་དེ་རེད། འོ་དེ་ཟ་ཁང་དེ། འོ་དེ་ནི་ཟ་ཁང་ནང་དང་པོ་དེ་བུ་གི་ད་ཐོབ་སྐལ་ཤེར་མང་པོ་ཞེ་པོ་ཡོད་རེད་ལབ་པ་རེད། རྗེས་ལ་རེད་ཡོང་དུས་ཙམ་ལ་ད་ཟ་ཁང་ཁོ་རང་ཕར་ཉོས་བཞག་པ་རེད་ཟེར་གྱི་འོ་དེ་འདྲ་བཟོས་ཅིག་ལབ་པ་རེད་ད། ཏོག་ཙམ་ད་ཟ་ཁང་དེ་ཏོག་ཙམ་ཡག་པོ་འདྲ་པོ་ཅིག་མཐོང་ནས་ཡིན་རོ། ཨ་ནི་འདི་དང་མཉམ་དུ་ལ་ངས་གཞན་པ་ཅིག་ཞུ་ཡ་དྲན་པ་ཅིག་བྱས། མོ་ཡི་བུ་གིས་ཉོས་རེད་ཟེར་གྱི་ད་ལྟ་ཟ་ཁང་དེ་འདུག་ཨ། འོ་དེ་ཟ་ཁང་དེ་ནི་ཁ་སང་ད་མི་མང་ཚོས་ཀྱིས་འོ་དེ་མེ་སྲེག་མཉམ་དུ་བཏང་བཞག་ད། चाहे झुको नीलो आकाश, यो नेपाली झुक्दैन। སྲིད་དོན་པ་ཁོ་རང་ཚོས་ཀྱི་ནང་མེ་སྲེག་བཏང་ཡོང་དུས་ཙམ་པ་ལ་མཉམ་དུ་ཨ་ནི་འོ་དེ་བུ་གིས་ད་ལྟ་གཞི་ནས་ཉོ་རྒྱུ་རེད་ད། འོ་དེ་ཉོས་ནས་ད་ལོ་གཅིག་ཁོ་རང་བར་རེད་ཡོད་མ་རེད། ཟ་ཁང་གསར་པ་གསར་རྐྱང་རེད་འོ་དེ། ད་བྱས་ན་རེད་བ། ཨ་ནི་ད་ཁོ་རང་ཚོ་ལ་དེ་ག་རེ་ཟེར་རེད་ད། ཉེས་ཆད་དེ་འདྲ་ཕོག་གི་རེད་ཕོག་གི་མ་རེད། ཉེས་ཆད་ཕོག་པ་ཡིན་ན་ག་ཚོད་ཅིག་ཕོག་གི་རེད་ཟེར་གྱི་ཅིག་ཞུས་པ་ཡིན་ན་རོ། ཉེས་དོན་བཅའ་ཁྲིམས་ནང་ལོགས་ལ་ནི་དོན་ཚན་245་ནས་251་བར་དུ་ ཨ་ནི་ཉེས་ཆད་བཟོ་འདྲ་ཅིག་ད་ལྟ་ག་རེ་བྲིས་ཡོད་རེད་ལབ་པ་ཡིན་ན་རོ། ད་ཁོ་རང་ཚོ་གི་བྱས་དེ་ཆ་ཚང་ནི་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ལྟ་གཞུང་དངུལ་ལྐོག་ཟ་དང་ཨ་ནི་གཞུང་དངུལ་ལོག་སྤྱོད་བྱས་པ་དེ་འདྲ་ཆགས་འགྲོ་གི་རེད། ད་དབྱིན་ཇིའི་ཐོག་ནས་ཞུས་པ་ཡིན་ན་རོ། Embezzlement ཡང་ན་ཨ་ནི་misappropriation of public fund འོ་དེ་ཆགས་འགྲོ་གི་རེད། ད་འདི་གི་ཉེས་ཆད་འདྲ་བོ་བྱས་པ་ཡིན་ན་ཨ་ནི་ད་ལོ་5་ནས་ལོ་10་བར་དུ་བཙོན་ཁང་ནང་ལོགས་ལ་བཅུག་དགོས་རེད་ཟེར་གྱི་འོ་དེ་འདྲ་བཟོ་འདྲ་ཅིག་ལབ་དགོས་རེད། མ་ཟད་པའི་ཨ་ནི་ཁོང་ཚོས་ཀྱི་ཨ་ནི་གང་བསགས་ཡོད་པའི་ད་ག་རེ་ཟེར་རེད། དངུལ་ཡོངས་སུ་རྫོགས་པ་ཨ་ནི་འཕྲོག་བྱེད་རོ། ཨ་ནི་ཁོང་ཚོས་ཀྱི་ད་ཁང་པ་དང་ཨ་ནི་སོ་སོ་གི་ད་property དེ་འདྲ་ཡོད་པ་ཡིན་ན་ཨ་ནི་ཡོངས་སུ་རྫོགས་པ་ཨ་ནི་གཞུང་གིས་ཨ་ནི་འཕྲོག་བྱས་འཁྱེར་འགྲོ་གི་རེད་ཟེར་བཟོ་འདྲ་ཅིག་ལབ་ཀྱི་འདུག་རོ། ད་མདོར་བསྡུས་ནས་ཞུས་པ་ཡིན་ན། ད་ལྟ་ད་ཞིབ་འཇུག་ལྷན་ཚོགས་ཀྱིས་ད་ལྟ་ད་ཞིབ་འཇུག་བྱས་དང་བྱེད་བཞིན་པ་ཅིག་རེད། ཨ་ནི་ཞིབ་འཇུག་བྱས་རྗེས་ཨ་ནི་ཁུངས་སྐྱེལ་དེ་འདྲ་བྱུང་བ་ཡིན་ན། ད་ཤེར་བ་དུར་དེའུ་པ་བྱས། ཨ་ནི་ཤེར་བ་དུར་དེའུ་པ་གི་སྐྱེ་དམན་བྱས། ཨ་ནི་ཁོང་ཚོའི་གི་བུ་བྱས། ཨ་ནི་འོ་དེ་དང་མ་ཟད་པའི་ད་ལྟ་དེ་ཁ་ར་དི་པག་ཁར་ཀ་བྱས། ཨ་ནི་དམར་ཤོག་ཚོགས་པ་གི་ཚོགས་གཙོ་པྲ་ཙན་ཌ། ད་དེ་ཚོ་ཆ་ཚང་ད་འདི་ནས་འགྲོ་ཡ་རེད། ད་བཙོན་ཁང་འགྲོ་ཡ་རེད། འོ་དེ་འདྲ་ཞིག་རེད། ད་དེ་རིང་གི་བརྙན་འཕྲིན་ནང་ལ་ཞུ་ཡ་ད་དེ་ག་ཙམ་མ་གཏོགས་མི་འདུག་ལ་ཡང་། བརྙན་འཕྲིན་གསར་པ་ནང་ལ་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས།